ངའི་ཡུ་ཊུབ་ཆེ་ནལ་གཟིགས་མཁན་མི་མང་ལྷན་རྒྱས་དང་ཚ་བོ་ཚ་མོ་ཀུན་ཚང་མ་འཇུ་ལེ། བཀྲ་ཤིས་བདེ་ལེགས། གོང་དུ་ཡང་དེ་ནས་ངས་པར་1། པར་2་ག་སློབ་སྦྱོང་པོ་མ་ནི་གལ་ཆེན་པོ་ཞིག་ཡིན་པའི་སྐོར་མང་པོ་ཞིག་ད་མང་པོ་ཞིག་མདོར་བསྡུས་ཤིག་ཟུག་ཅིག་བཤད་པས་ནི་བཤད་སྟངས་ཡིན་ན་རྒྱལ་ལ་ཞིག་མེད། ཅི་ཕེ་ཟེར་ན་ལ་དྭགས་སྤེ་ར་བོ་མ་ནི་གཙང་མ་ཞིག་རྒྱལ་ལ་ཤེས་ས་མེད། ཡིན་ཀྱང་རང་ཡུལ་ལི་ད་ཅི་ཟེར་ག་ཚ་བོ་ཚ་མོ་ཀུན་དང་མི་མང་ལྷན་རྒྱས་ཀུན་ལ་ཅིག་ཚིག་ཆུང་ཆུང་ཅིག་ཕན་ཐོགས་ན། ཆོས་སྦྱིན་པ་ཡིན་ཟུག་བསམ་མ་རག་དེང་སང་དུས་རབས་པོ་ང་ཏང་ཡང་མ་ནས་མོ་བེལ་ལྟ་ཅས། ཅིག་སློབ་སྦྱོང་ང་བརྩོན་འགྲུས་མི་ཅོ་ཅས། མོ་བེལ་ལྟ་ཅས། མང་ཆེ་ཕྲུ་གུ་ཨ་ཕ་ཨ་མ་ཚང་མ་མ་ནས་ནང་མཇལ་འདུག་ན་ཚང་མ་མ་ནས་མོ་བེལ་ལ་ལག་པ་ཆགས་ཏེ་འདུག་ཅས། དེ་ཟུག་ཡིན་ན་ཨ་ཕ་ཨ་མ་ཚང་མ་མ་ནས་མོ་བེལ་ལ་ལག་པ་ཆགས་ཏེ་ཡང་ཕ་སེན་མ་ནས་ཕྲུ་གུ་ཚོ་མ་ནས་འདུག་ན་ཕྲུ་གུ་ཚང་མ་ཅིག་ལྟ་བ་ལོག་པ་དང་ད་ཅིག་མ་ཡང་དག་པའི་ལྟ་བ་སྒོམ་པ་སྤྱོད་པ་ཡོང་ཅས་ལ་དཀའ་ལས་ཁག་པོ་ཆགས། དེ་ཟུག་ཡིན་ན་མཉམ་པོ་རང་གི་ཕ་མ་ཚོ་གི་ཕ་མ་ཚང་མ་ཡིན་ན་ཡང་ཅིག་ཡོན་ཏན་ཡོད་མཁན་ནི་ཕ་མ་ཡིན་ན་ཡང་ཨན་ཌར་སི་ཊེན་ཌ་བཅོས་ཏེ་རང་ཡང་རང་ཕྲུག་པའི་བརྩེ་སེམས་རང་ཡང་རང་ཕྲུག་པའི་ཡ་ཤ་བསམས་ཏེ་ཅིག་མོ་བེལ་པོ་ཉུང་ལྟ་ཅས། དེ་ནས་ན་བཞུགས་པ་མཉམ་པོ་ཅིག་ཨ་ཕ་ཨ་མ་ཡོན་ཏན་ཡོད་མཁན་ཡིན་ན་ཅིག་ཅི་ཟེར་གོ་ད་ཅིག་སངས་རྒྱས་རྣམ་ཐར་ཐོག་ཀློག་ཅས་དང་འདི་ཚོ་བ་དེ་ནས་ཅིག་ཆོས་ཚོགས་ཅོ་ཅས་དང་འདི་ཚོ་ཡང་ང་ཏང་དེབ་ཚོགས་ཙམ་ཅིག་ཀློག་གོ་ཆོད་ན་དེ་ཀུན་ཅིག་རང་སེམས་ལ་ཞི་བདེ་ཡོང་ཅས་སི་ཐབས་ལམ་ཡོང་ག་ཡོན་ཏན་ཡོད་ན་མེད་པ་ཞིག་ཡིན་ན་དེ་ནས་ཅི་ཆོ་ག་ཞུ་བ་ཞིག་ཡིན་ན་དེ་ནས་བླ་མ་གོང་མས་ཡང་རྣམ་ཐར་ཚོགས་བཤད་མཁན། དེ་ནས་ང་ཏང་ལ་ཅིག་ཟེར་ག་ད་རེ་ཌིའོ་ཚོགས་ཉན་ཅས། ང་ཏང་དེ་ནས་ཡང་བླ་མའི་རྣམ་ཐར་ཚོགས་འདི་ཚོ་ཡང་ཅིག་ཆོས་ཚོགས་མ་ནས་ཉན་ནས་འདུག་བཏང་ན། དེ་ཕྲུ་གུ་ཚང་མ་མ་ནས་ཕ་མ་ཚང་མ་ཆོས་ཉན་འདུག་ཕ་མ་ཚང་མ་དེབ་ཀློག་འདུག་བསམས་ཏེ་ཕྲུ་གུ་ཡིན་ན་ཡང་ཅིག་སློབ་སྦྱོང་སྦྱང་ཅས་ལ་རྒྱལ་ལ་ཡོང་ག་དེ་ཚོ་ཡིན་ན་མཉམ་པོ་རང་གི་ཕ་མ་ཚང་མ་ཡིན་ན་ཡང་དེང་སང་དུས་རབས་པོ་མ་ནས་འཕྲུལ་ཆས་རིགས་ཅིག་སོང་སྟེ་དགོས་པའི་སྐབས་སུ་མ་ནས། མོ་བེལ་ཚང་མ་ལྟ་ཅས་ལ་ཐད་པོ། དེ་ནས་ཕྲུ་གུ་ཚང་མ་མ་ནས་ཨ་ཕ་ཨ་མ་མོ་བེལ་ལྟ་སྤ་ཕྲུ་གུ་ཚང་མ་ཡི་གེ་སྦྱོང་ཟེར་པ་མ་ནས་མིག་ཏོ་ལྟ་ས་མ་ལོག་སྤེག་ལངས་ཆ། དེ་ཚོ་གི་ན་མཉམ་པོ་ན་ཡོང་བ་མཉམ་པོ་ཕྲུ་གུ་རང་སྦྱོང་བཅོ་ཡི་སྐབས་སུ་དེ་ནས་ཕ་མ་ཡིན་ན་མོ་བེལ་ཕར་བོར་ཏེ་ཅིག་དེབ་ལྟ་ཅས་ཀློག་སྟངས་དེ་ནས་ཡང་ཅིག་གི་ན་ཡ་ལ་ཚང་མ་ཅིག་གི་ཅི་ཞིག་ད་དང་པོ་ལ་ཤོན་མ་ལ་ཤོ་ཁོ་ན་པེ་ར་ཡང་ཚོ་ཡ་ལ་ངོ་ནང་ཚང་མ་ས་པ་ཅི་ཞིག་བཅོ་དགོས་ན། དེའི་སྐབས་སུ་ཚར་ཚར་ཡི་འཇོག་ག་དེ་ནས་ཨ་ཕ་ཨ་མ་ཚང་མ་མོ་བེལ་ལ་ལྟ། མོ་བེལ་པན་མི་ཡུ་ཊུབ་ནང་བཞུགས། དེ་ནས་ལས་པིག་ཅར་ལྟ་ན་མུ་བི་ལྟ་ན་ཅི་ཞིག་ལྟ་ན་དེ་ཟུག་ལྟ་ཡི་འདུག་བཏང་སྤ་ཕྲུ་གུའང་ངན་ལོབ་སོགས་པོ་ལངས་ཆགས། དེ་ཟུག་ཡིན་ན་མེད་ཕ་མ་དེ་ཟུག་ཡིན་ན་མོ་བེལ་ལྟ་ཅས་པོ་ཊའིམ་ཊེ་བལ་ཞིག་བཅོས་ཏེ་ཉུང་ཉུང་ལྟ་དགོས་ཤེས་པོ་མ་ནི་གལ་ཆེན་མོ་ཡིན་ཟུག་དེ་ནས་ཕྲུ་གུ་ཚང་མའང་པ་ཕ་ཨ་མ་ཚང་མ་མོ་བེལ་མང་པོ་ཞིག་ལྟ་བཏང་ན་དེ་ནས་ཕྲུ་གུ་ཚང་མ་ཡིན་ན་ཡང་ཡོན་ཏན་རྒྱལ་ལ་ཆ་ཅས་ས་དཀའ་ལས་ཁག་པོ་ཆགས། ངན་ལོབ་སོགས་པོ་ལངས་ཆགས་ཟེར་རེ་བ་ཞུ་ཅས་ཡིན། དེ་ནི་ངའི་ཡུ་ཊུབ་ཆེ་ནལ་གཟིགས་མཁན་དང་ཚ་བོ་ཚ་མོ་ཀུན་ལ་དེ་ནས་ད་ཅི་མི་ཚེ་སྐྱིད་པའི་ཉི་མ་ཤར་ཆ་དགའ་བའི་རྟེན་འབྲེལ་འགྲིག་ཆས་པའི་སློབ་སྦྱོང་པོ་གལ་ཆེན་མོ་ཡིན་ཟུག་དེ་ཚོ་ཡིན་ན་སི་ཀུལ་གཅིག་པོ་སློབ་སྦྱོང་གཅིག་པོ་སྦྱངས་ཏེ་ང་དང་སངས་རྒྱས་སྤྱི་ལ་མཁས་པ་ཆགས་ཆ་ས་དཀའ་ལས་ཁག་པོ་ཡིན་ཟུག་དེ་ཚོ་གཅིག་ཡིན་ན་མཉམ་པོ་ན་འདུག་ག་མཉམ་པོ་རང་སྦྱོང་བཅོ་དགོས། རང་སྦྱོང་བཅོ་ཡ་མཉམ་པོ་ཕ་མ་ཚང་མ་ཡིན་ན་ཡང་མོ་བེལ་མི་ལྟ་ཆ་ཊའིམ་ཊེ་བལ་བཅོས་ཏེ་མེ་བོལ་འདི་ག་ནས་ང་མཚམས་བོར་ཆ་ཟིན་ད་ཟེར་ནས། དེ་ནས་ཕྲུ་གུ་ཚང་མ་རང་སྦྱོང་བཅོ་ཡ་མཉམ་པོ་ཕ་མ་ཡིན་ན་ཡང་ཅིག་སློབ་སྦྱོང་ཚོགས་ད་ཅིག་རྒྱལ་ལ་མ་ཤེས་མཁན། སློབ་སྦྱོང་ཅི་ཡང་མ་ཤེས་མཁན་དེ་ཚོ་གི་ན་ཅིག་མ་ཎི་པ་ཎི་བསགས་ཏེ་ཡང་མ་ཎི་བཛྲ་གུ་རུ་ཚོགས་བསགས་ཏེ་དེ་ཚོ་བཞུགས་བཏང་ན་ཁྱོད་དང་ཡོན་ཏན་བྱུང་ཧེ་ཕྲུ་གུ་ཚང་མ་ཡང་ཨ་ཕ་ཨ་མ་ཚང་མ་མ་ཎི་བསགས་ད་མ་ཎི་པ་ཎི་བ་བསགས་ཟེར་དེ་ཚོ་བཅོ་ཆོག་ཆ་ཡིན་ཟུག་འདི་ཡོན་ཏན་མཁས་པ་ཚོགས་ཡིན་ན་ཡང་རང་དེབ་ཚོགས་ཅིག་རྣམ་ཐར་ཚོགས་དེ་ཚོ་མ་ཎི་ཀློག་ཡིན་བཞུགས་བཏང་ན་ཕྲུ་གུ་ཨ་ཡིན་དེ་ནས་ཅིག་ལྟ་བ་ཡང་དག་པའི་ལྟ་བ་ཟེར་ཏེ་མིག་ལྟ་ཆ་ཟེར་ཡང་ཅིག་ཡང་ངན་ལོབ་བཟང་ངན་ལོབ་ངན་པ་ཞིག་མ་ཡིན་པ་བཟང་པོ་ཞིག་གྱུར་ཅག་དེ་ཟུག་ཅིག་ཡིན་ན་མཉམ་པོ་དེ་ནས་ཕ་མ་དེ་ཟུག་ཡིན་ན་ཡང་ཅིག་ན་འདུག་ག་མཉམ་པོ་ཅིག་མོ་བེལ་མང་པོ་གཟིགས་ན་ཕྲུ་གུ་ཚང་མ་མི་ཚེ་དོན་མེད་དུ་ཆགས་ཀྱི་འདུག་དེ་ཟུག་ཅིག་ཡིན་ན་མཉམ་པོ་ངས་ད་ཅིག་ཁ་ཤ་སའི་ཁ་ལ་གཏམ་བཟང་མེད་ཟེར་མཁན་ཚོ་ད་ངས་མང་པོ་གི་ཅིག་ད་ཨ་ཕ་ཨ་མ་ཚང་མ་དེ་རྒན་རྒོན་ཚང་མ་ཤེས་མཁན་ཚོ་ཆགས་ཀྱི་འདུག་ཐུག་པ་ཕོག་ཐོབ་ཚོ་བྱུང་ན་སོ་སོ་ཞུ་ཆ་དང་འདི་ཚོ་ག་འདི་ན་ང་ད། དེབ་ཀློག་དགོས་ཤེས་པོ་མ་ནི་གལ་ཆེན་མོ་ཡིན་ཙུག་ཕ་མ་ཡོན་ཏན་ཡོད་མཁན་ཡིན་ན་དེབ་ཙོགས་སངས་རྒྱས་རྣམ་ཐར་ཙོགས་འདི་ཙོགས་རྡོ་རྗེ་འཆང་ནི་ཏི་ལི་ནཱ་རོ་དང་མར་པ་མི་ལ་ཆོས་ཀྱི་མགོན་པོ་པ་ཕག་མོ་གྲུ་པ་རྒྱལ་བ་འབྲི་གུང་པ་ཟེར་མཁན་ཙོགས་དེ་ན་བླ་མ་ཡོངས་རྫོགས་པ་ཐམས་ཅད་ཀྱི་རྣམ་ཐར་ཀློག་ཆ་དང་སངས་རྒྱས་རྣམ་ཐར་ཀློག་ཆ་དང་ས་སྐྱ་བཀའ་རྙིང་རིས་སུ་མི་གྱུར་པའི་གི་དེ་ནས་ཅིག་རྣམ་ཐར་ལོ་རྒྱུས་ལ་སོགས་པ་དེ་ཚོ་ཅི་ཞིག་དང་ང་དང་རང་ཡང་ཐད་ཀན་ཅི་ཞིག་ཨིང་ལིས་ཟེར་ན་ཨིང་ལིས་ནང་ལོའང་མ་ནི་བོད་ཡིག་ཟེར་མང་པོ་ཡོད། བོད་ཡིག་ནས་དེ་ནས་ཨིང་ལིས་ལ་བསྒྱུར་མཁན་མང་པོ་ཞིག་ཡོད་དེ་ཚོ་འདི་ཙོགས་ཡི་ག་ད་ང་དང་ཡོན་ཏན་པོ་དེ་ནས་མ་ནི་གལ་ཆེན་མོ་ཅིག་ཡིན་ཚུལ་དེ་ཚོ་ཕ་མ་ཚང་མ་ཡིན་ན་ ནས་ཡོན་ཏན་ཤེས་ག་དེ་ནས་མོ་བེལ་ལ་མགོ་འཐོམས་ཏེ་མ་འདུག་ཟེར་ནས་རེ་བ་ཞུ་ཅེས་ཡིན། ཅི་བས་ཟེར་ན་དེང་སང་ཡང་མོ་བེལ་ལ་མགོ་འཐོམས་ཏེ་འདུག་མཁན་མང་པོ་ཞིག་མཐོང་འདུག། དེ་ནས་ཕྲུ་གུ་ཚང་མ་ང་ལོབ་སོགས་པོ་ཆགས་འདུག། ང་ལོབ་སོགས་པོ་ཆགས་དེ་ཚོ་མང་པོ་ཞིག་མཐོང་། དེ་ཚོ་མཐོང་པའི་རྒྱུ་རྐྱེན་ལ་བརྟེན་ཏེ་དེ་རིང་ངས་དེ་ཚོ་བཤད་དེ་ཡིན། དེ་ཡང་ཉམ་ཕ་མ་འདི་ཚོ་ཡིན་ན་ཡང་ཅིག་གི་ན་བཞུགས་པའི་སྐབས་སུ་དེ་མོ་བེལ་ལ་ལྟ་ཅེས་ལ་ཊེམ་ཊེ་བལ་བཅུག་ཅེས་དང་། དེ་ནས་འདི་ཚོ་ཨེ་ཀ་དེ་ནས་ཅིག་གི་ཕ་མས་ཕྲུ་གུ་བ་དེ་ནས་རང་བྱུང་རྒྱ་ལ་བཏང་དགོས་ཤེས་པོ་མ་ན་དུ་བཞུགས་པ་ཉམ་པོ་ཕ་མ་གཅིག་པོ་མོ་བེལ་ལ་ལྟ་ཡིན་བཞུགས་བཏང་སོང་པ་དེ་ནས་ཕྲུ་གུ་ང་ལོབ་ལངས་ཆགས་པ་ཡ་ལེ། དེ་ནས་ཕྲུ་གུའང་ཡོན་ཏན་ཆགས་ནས་འགྲོ། ཨ་ཕ་ཨ་མ་ཚང་མ་མ་ནི་མོ་བེལ་ལ་མ་ནི་མ་ཡིངས་ཏེ་མ་ནི་སྐྱིད་མོ་བེལ་ན་མོ་བི་ལྟ་སྟེ་སྐྱིད་པོ་བཅོས་ཏེ་འདུག་འདུག། ང་དང་ཅི་ཡང་མི་བཅོ་ཟེར་ནས་ཕྲུ་གུ་ཆུང་པོ་ཟེར་མཁན་ཕྲུ་གུ་ཆུང་པོ་ཕྲུ་གུ་ཆུང་ནས་སྐབས་སུ་དེ་ནས་ཕ་མ་ཚང་མས་བས་ནས་འཛིན་སྐྱོང་སྤེལ་གསུམ་ཟེར་ནས་འཛིན་སྐྱོང་བཅོ་དགོས་ཤེས། རང་ཡིན་པས་ན་ལྟ་བ་ལོག་པ་སྤྱོད་པ་ངན་པ་ཞིག་བཅོས་ན་རང་ཕྲུག་ཡིན་ན་སྤྱོད་པ་ངན་པ་ཞིག་བཅོ། ཕ་མ་ཡིན་ན་སྤྱོད་པ་བཟང་པོ་ཞིག་བཅོས་ན་རང་ཕྲུག་ཡིན་ན་སྤྱོད་པ་བཟང་པོ་ཞིག་བཅོ། དེ་ཚོ་ཅིག་ཡིན་ན་མཉམ་པོ་དེ་ནས་སྤྱོད་པ་བཟང་པོ་བཅོ་དགོས་ཤེས་པོ་དེ་ནས་ཕ་མ་དེ་ཚོ་ཡིན་ན་མོ་བེལ་པོ་ལྟ་ཅེས་པོ་ཉུང་བཅོ་ཅེས་དང་ཕྲུ་གུ་རང་བྱུང་པོ་ན་བཞུགས་པའི་སྐབས་སུ་རང་བྱུང་པོ་དེ་ནས་རྒྱ་ལ་བཏང་དགོས་ཤེས་པོ་མ་ནི་གལ་ཆེན་པོ་འདུག་ཟེར་ནས་རེ་བ་ཞུ་ཅེས་ཡིན། དེ་ཟུག་ཅིག་ཡིན་ན་མཉམ་པོ་དེ་ནས་ང་དང་སློབ་སྦྱོང་ཡོད་མཁན་ནི་མི་མང་ད་སུ་ཞིག་སུ་ཞིག་ཡིན་ན་ཡང་དེ་ནས་ད་སྤྱི་བཏང་གི་ང་དང་ཡོན་ཏན་སྦྱང་མཁན་སུ་ཞིག་ཡིན་ན་དེ་ནས་ང་དང་དེབ་མང་པོ་ཀློག་དགོས་ཤེས་པོ་མ་ནི་གལ་ཆེན་པོ་འདུག། དེབ་མང་པོ་ཞིག་ཀློག་དགོས་ཆོད་ན་དེ་ནས་ཅི་ཡོད་ཀ་ཟེར་ན་ཚིག་མང་པོ་ཞིག་ང་དང་ཐོབ་ཀ། ཚིག་མང་པོ་ཞིག་ང་དང་བཤད་རྒྱུ་ཐོབ་ཀ། ཚིག་མང་པོ་ཞིག་ང་དང་གོམས་འདྲིས་ཆགས། ཚིག་མང་པོ་ཞིག་དེ་ནས་མ་ཚིག་ཐོགས་པ་མེད་པ་ང་དང་གོམས་འདྲིས། ཨེག་ཛམ་པལ་བོར་ན་ང་དང་པེ་ནེ་རྒྱ་ལ་བསགས་ན་པེ་ནེ་མང་པོ་འབྱོར་པ་དེ་ནས་པེ་ཁར་ཆ་བཏང་ཆ་ས་ལས་སླ་མོ་ཙོགས་ཤིག་མི་འདུག། འདི་ཚོ་ཧན་རང་ཡིན་དེ་ནས་དེབ་མང་པོ་ཞིག་གཟིགས་ན་ས་སྐྱ་བཀའ་རྙིང་རིས་སུ་མ་གྱུར་པའི་གི་དེབ་ཅིག་མང་པོ་ཞིག་གཟིགས་བཏང་ན་དེ་ནས་ཅི་ཡོད་ཀ་ཟེར་ན་རང་སློབ་སྦྱོང་མང་པོ་ཞིག་རག་ཀ། དེ་ནས་ང་དང་ནང་ཆོས་བཅོ་མཁན་ཅིག་ནང་ཆོས་ཡང་དག་པར་སྒྲུབ་མཁན་ཅིག་ཡིན་ན་དེ་ནས་ང་དང་ཅིག་ལྟ་བ་སྒོམ་པ་སྤྱོད་པ་གསུམ་ལ་ཡ་མ་བྲལ་བ་ཆོས་ཆོས་བཞིན་དུ་འགྲོ། ཆོས་ལམ་དུ་འགྲོ། ལམ་འཁྲུལ་པ་འཁྲུལ་པ་ཡེ་ཤེས་སུ་འཆར་ཐུབ་ཆ་ཟེར་དེ་ནས་ང་དང་གོ་སྐབས་བཟང་པོ་ཞིག་ཡོང་ཀ་ཡ་ལེ། དེབ་མང་པོ་ཞིག་མ་ཀློག་ན་དེ་ནས་ང་དང་དེབ་མང་པོ་ཞིག་མ་ཀློག་ན་དེ་ནས་ང་དང་རང་གི་ཤེས་རབ་པོ་དེ་གོང་འཕེལ་གསལ་ཆ་ཐུབ་ཅི་གསལ་ཐུབ་ཆ་ལ་དཀའ་ལས་ཁག་པོ་ཆགས། དེ་ཚོ་ཆོས་ཆོས་ཤིག་སྒྲུབ་མཁན་ཅིག་ཡིན་ན་ཟེར་ཞུས་ཏེ་ནས་ཆོས་ཤིག་སྒྲུབ་མཁན་ཅིག་ཆོས་ཡང་དག་པ་ཞིག་སྒྲུབ་ཡིན་བསམ་ན་ང་དང་ཅིག་བཤད་སྒྲུབ་ཐོས་བསམ་སྒོམ་པའི་འཛིན་རྒྱུ་ཅིག་དེ་ནས་ཐོས་བསམ་ཐོས་པ་བྱེད། དེ་ནས་བསམ་པ་བྱེད། དེ་ནས་སྒོམ་པ་བཅོ་བྱེད། སྒོམ་པ་བཅོ་ཆ་སི་ཡོང་ཆ་སི་ཕེ་དེ་ནས་ང་དང་དེབ་མང་པོ་ཞིག་ཀློག་དགོས་ཆོད་ན་དེ་ནས་ང་དང་ཅི་ཡོད་ཀ་ཟེར་ན་སེམས་མ་དེ་ནས་བདེ་སྐྱིད་སེམས་ཀྱི་ཞི་བར་གནས་པར་བྱེད་པའི་གི་དེ་ནས་ང་དང་ཐབས་ལམ་མང་པོ་ཞིག་ཐོབ་ཀ་ཡ་ལེ། དེབ་ཉུང་ཉུང་ཞིག་ཀློག་བཏང་ན་དེ་ནས་ང་དང་མང་པོ་ཐབས་ལམ་ཞིག་ཐོབ་རྒྱུ་མེད་ཀ། ཐོབ་རྒྱུ་མེད་སྙམ་པ་དེ་ནས་ང་དང་སེམས་ཀྱི་ཞི་བདེ་བོ་ཐོབ་ཐུབ་ཆ་སི་དཀའ་ལས་ཁག་པོ་ཆགས་ཡ་ལེ། འོ་དེ་ཟུག་ཅིག་ཡིན་ན་མཉམ་པོ་དེ་ནས་ང་དང་དེབ་མང་པོ་ཀློག་དགོས་ཤེས་པོ་མ་ནི་གལ་ཆེན་པོ་ཡིན་ཟུག་ཟེར་ནས་རེ་བ་ཞུ་ཆ། ཆོས་ཡང་དག་པ་ཞིག་སྒྲུབ་ནའང་ཆོག། དེ་ནས་ཕྱི་འཇིག་རྟེན་གྱི་བྱ་བ་ཞིག་ཅི་ཞིག་སྒྲུབ་ན་ཡང་ང་དང་ཕུན་སུམ་ཚོགས་པ་སྒྲུབ་ཐུབ་ཆ་ཟེར་ད་ཅིག་དེབ་ཨིང་ལིཤ་བིང་ལིཤ་མང་པོ་ཞིག་དེབ་མང་པོ་ཞིག་ཀློག་ན་ང་དང་མ་ནི་ཡོན་ཏན་མང་པོ་ཞིག་མ་ནི་ཀམ་པུ་ཊར་ཟེར་མཁན་ཚོ་ད་ང་དང་ཀླད་པའི་ནང་ཞུགས་ཀ་ཡ་ལེ། དེ་ནས་དེ་ཚོ་རྒྱ་ལ་ཆ་མཉམ་པོ་མི་ཡང་བཤད་ཐུབ་ཆ། རང་ཡིན་ན་ཡང་ཅིག་མི་ཞི་བདེ་ཡོང་ཆ་ཟེར་ཐབས་ལམ་ཞིག་ཡོད་ཀ། དེ་ཚོ་ཡིན་ན་མཉམ་པོ་ཕ་མ་དེ་ཚོ་ཡིན་ན་ཡང་ན་ཡོན་ཏན་ཡོད་མཁན་ཕ་མ་ཡོད་ན་ད་དེ་ཚོ་ཅིག་དེབ་ཚོགས་ཀློག་ཆ་དང་དེ་ནས་ཁ་འདོན་བར་འདོན་བཅོ་ཆ་དང་ཕྲུ་གུ་བ་དེ་ནས་ཁ་ཏ་ལམ་སྟོན་ཡང་དག་པའི་གི་ལྟ་བ་སྒོམ་པ་སྤྱོད་པ་གསུམ་སྟོན་དགོས་ཤེས་པོ་མ་ནི་གལ་ཆེན་མོ་ཡིན་ཟུག་ཟེར་རེ་བ་ཞུ་ཆ་ཟིན། ཚང་མ་འཇུ་ལེ། བཀྲ་ཤིས་བདེ་ལེགས། དེ་ནས་སྐྱིད་པའི་ཉི་མ་ཤར་ཆེད་དགའ་བའི་རྟེན་འབྲེལ་སྒྲིགས་ཤིག། དེ་ནས་དེབ་ཀློག་དགོས་ཤེས་པོ་མ་ནི་གལ་ཆེན་མོ་ཡིན་ཟུག་ཟེར་རེ་བ་ཞུ་ཆ་ཟིན། དེབ་མང་པོ་ཀློག་ཆ་དང་ཡོན་ཏན་པོ་རྒྱ་ལ་སྦྱང་དགོས་ཆོད་ན་དེ་ནས་མེ་ཏོག་གང་ལ་བབས་པའི་གཙུག་རྒྱན་ཟེར་མཁན་དུ་མི་ཚེ་སྐྱིད་པོ་བཅོས་ཏེ་ང་དང་འགྲུལ་ཐུབ་ཀ། ཅི་ཞིག་ཡིན་ན་བྱ་བ་ཕུན་སུམ་ཚོགས་པ་ཞིག་རྒྱུ་རྐྱེན་བྱ་བ་ཕུན་སུམ་ཚོགས་པ་དང་སྒྲུབ་ཐུབ་ཆེད་དུ་རྒྱུ་རྐྱེན་ཆགས་ཏེ་ཚང་མས་དེ་ནས་ཐུགས་ཀ་བོར་ཟེར་རེ་བ་ཞུ་ནས་ཚང་མ་འཇུ་ལེ། བཀྲ་ཤིས་བདེ་ལེགས།